ཁ་ཤས་བསམ་བློའི་ནང་ལོགས་ལ་ཡ་ཅིག་འཆི་བ་མི་རྟག་པ་ཟེར་དུས་ཙང་ནས་ཏིག་ཁ་ཤས་ཅིག་སེམས་ལ་ཡ་ན་ཟུག་སྐྱེ་ཡ་ར་བོ། སེམས་མ་བདེ་ཡོང་ཡ་ར་བོ། ཅིག་འཆི་བ་མི་རྟག་པའི་སྐོར་ལ་བསམ་བློ་གཏོང་སྙིང་མི་འདོད་པ་དེ་འདྲའི་ཡོང་བསྡད་ཀྱི་ཡོད་རེད། ད་གང་ལྟར་ཡང་མི་རྟག་པ་ཟེར་ཡ་དེ་ཕྱོགས་གཅིག་ནས་ག་རེ་ཞུ་དགོས་རེད། ད་ཅིག་འཆི་བ་རྗེས་སུ་དྲན་པ་ཙམ་དུ་མ་ཟད་པའི་ཡང་ཕྱོགས་གཅིག་ནས་ཅིག་ང་ཚོ་མི་ཚེ་ཟེར་ཡ་དེ་གལ་ཆེན་པོ་ཡིན་པ་ཅིག་རྩ་ཆེན་པོ་ཡིན་པ་ཅིག་མི་ཚེ་གལ་ཆེན་པོ་ཡིན་པ་དེ་སྤྱི་ལྡོག་ནས་གལ་ཆེན་པོ་ཡིན་པ་ཙམ་དུ་མ་ཟད་པའི་ཨ་ནི་ཅིག་ཉི་མ་ཉི་མ་ཉི་མ་དེའི་ནང་གི་ཅིག་ཆུ་ཚོད་སྐར་མ་བྱས་ནས་ད་མི་ཚེ་ཁོ་འགྲོ་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་དེ་ཅིག་ཆུ་ཚོད་སྐར་མ་ནས་མར་རྩིས་གྲངས་བརྒྱབ་བྱས་དེ་ག་རེ་ཞུ་ཅིག་གལ་ཆེན་པོ་ཡིན་པ་ཅིག་དང་། མི་ཚེ་ཟེར་དུས་ཙང་ནས་སྐར་མ་གཅིག་ཡིན་པ་ཡིན་ནའང་ཨ་ནི་ཁོ་ལ་ཅིག་མི་ཚེའི་རིན་ཐང་ར་བ་ཅིག་ཡོད་བསྡད་པ་ཅིག་དང་། སྐར་མ་གཅིག་འཕྲོ་བརླག་ཕྱིན་པ་ཡིན་ནའི་མི་ཚེ་གཅིག་འཕྲོ་བརླག་ཕྱིན་པའི་ད་བཟོ་འདྲ་བ་ཅིག་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མི་རྟག་པ་ཟེར་དེ་ད་གལ་ཆེན་པོ་ཡིན་པ་རེད། མི་རྟག་པའི་སྐོར་ལ་ཡང་བསམ་བློ་བཏང་བྱས། ཕྲན་བུ་ཕྲན་བུ་ཅིག་ཁ་ནང་དུ་བསྐོར་བྱས། ཅིག་ཁ་ཕྱི་ལ་བསྐོར་བ་མ་ཡིན་པར་ནང་ལ་བསྐོར་བྱས། ཏོག་ཙམ་ག་རེ་ཞུ་དགོས་རེད། ད་ཅིག་ཨ་ནི་ཁ་ཤས་ཀྱིས་ཅིག་ཡང་ཉམས་ལེན་གྱི་རྒྱུན་ཁ་ཤས་ལ་ཡ། ཉི་མ་གཅིག་དེ་མི་ཚེ་གཅིག་གི་ག་རེ་ཞུ་དགོས་རེད། ད་མི་ཚེ་གཅིག་གི་དེ་ཉི་མ་གཅིག་གི་ནང་ལ་ཡ་ཅིག་སྐྱེལ་གྱི་ཡོད་པའི་ད་ཉམས་ལེན་བྱེད་སྟངས་ར་བ་གཅིག་འདུག་ག་ཞོགས་པའི་མལ་ནས་ཡར་ལངས་ཡོང་དུས་ཙང་ནས་མ་ཡི་མངལ་ནས་སྐྱེ་བའི་བཟོ་ལྟ་ར་བ་བྱས། དེ་ནས་ཨ་ནི་ཁྲུས་བརྒྱབ། ད་ཅིག་གདོང་པ་ལ་འདྲ་མི་འདྲ་དེ་འདྲ་བྱུག་དེ་བྱེད་དུས་ཙང་ད་དེ་སྤུ་གུ་སྐྱེས་ཚར་དུས་ཙང་ནས་ཁྲུས་བྱས་པ་དང་། ཨ་ནི་ཅིག་སྐེ་དམར་བྱུག་པ་ལ་སོགས་པ་དེ་འདྲས་ཀྱི་འདུ་ཤེས་ར་བ་བྱས། དེ་ནས་ཨ་ནི་ཅིག་ཞོགས་པའི་ཁ་ལག་ཟ་དུས་ཙང་ནས་རིམ་པས་ཅིག་སྤུ་གུ་དེ་གསོ་སྐྱོང་བྱས་པའི་བཟོ་ཅིག་དེ་ནས་ལས་ཀར་འགྲོ་དུས་ཙང་ནས་སྤུ་གུ་ཆེན་པོ་ཆགས་བྱས། ག་ལེ་ག་ལེ་ཅིག་སློབ་གྲྭ་འགྲོ་ཡག་བཟོ་འདྲ་ལས་ཀར་འགྲོ་ཡག་བཟོ་འདྲ་དེ་འདྲ་ཅིག་མི་བྱས། དགོང་དག་མར་ཉལ་ཁར་འགྲོ་དུས་ཙང་ནས་ཕལ་ཆེར་ད་ཅིག་ཤི་འགྲོ་གི་ཡོད་པའི་རྣམ་པ་ར་བ་བྱས་བྱས། དེ་འདྲ་ཅིག་ད་ཉི་མ་གཅིག་དེ་མི་ཚེ་གཅིག་གི་རྣམ་པ་ར་བ་བྱས་བྱས་དེ་འདྲའི་བསམ་བློ་གཏོང་སྟངས་ར་བ་ཅིག་དེ་འདྲའི་ཡོང་བསྡད་ཀྱི་ཡོད་རེད། གང་ལྟར་ཡང་མི་ཚེ་ཟེར་ཡ་དེ་ད་གང་ལྟར་ཁྲག་ཁྲག་ཁྲག་ཟེར་ནས་ད་གང་ལྟར་སྐར་མ་དང་ཆུ་ཚོད་སྐར་མ་ཅིག་བར་འགྲོ་བསྡད་ཀྱི་ཡོད་རེད། དེ་རིང་དུ་ཁོས་ང་ཚོ་སྒུག་རོགས་བྱེད་ཀྱི་མ་རེད། དེ་རིང་ཡིན་དུས་ཙང་ད་མི་ཚེ་དོན་ཡོད་པ་ཅིག་དང་མི་ཚེ་སྙིང་པོ་ཡོད་པ་བྱེད་དགོས་པ་ཡིན་ན། ག་རེ་ཞུ་དགོས་རེད། ཉི་མ་དེ་རིང་ཨ་ནི་བའི་ཐུན་འདི་ཉིད་དུ་སྟན་ཐོག་འདི་ཉིད་དུ་བྱེད་དགོས་ཡ་ཅིག་རེད་མ་གཏོགས་པའི་ད་སང་ཉིན་གནངས་ཉིན་གཞེས་ཉིན་དགུ་ཉིན་བྱས་བྱས་ག་རེ་ཞུ་དགོས་རེད། ཅིག་མ་འོངས་པ་ལ་ཕྱི་འདང་ར་བ་བརྒྱབ་བྱས་དེ་འདྲ་བསྡད་ཡག་དུས་ཚོད་མེད་པ་ཡིན་པ་རེད། ད་ག་ནང་བཞིན་ང་རང་ཚོ་དེང་སང་སྙིགས་མའི་དུས་ལ་འཆི་བའི་རྐྱེན་མང་། ཨ་ནི་ནམ་འཆི་ཆ་མེད་པ། སྤྱིར་བཏང་གི་ནམ་འཆི་ཆ་མེད་པ་བྱས། དེའི་ཐོག་ལ་ཡང་སྙིགས་མའི་དུས་ལ་འཆི་བའི་རྐྱེན་དེ་མང་རུ་མང་རུ་འགྲོ་གི་ཡོད་པའི་བཟོ་འདྲ་ཅིག་དཔེར་ན་འཕྲུལ་ཆས་ཀྱི་རིགས་ཅིག་སྦག་སྦག་ཟེར་ཡག་བཟོ་འདྲ། ད་ག་ནང་བཞིན་ཅིག་མོ་ཊ་ཟེར་ཡག་བཟོ་འདྲ། རི་ལི་ཟེར་ཡག་རེད་པ། གནམ་གྲུ་ཟེར་ཡག་རེད་པ། ད་དེ་གའི་དེ་ཚང་མ་ལོ་དངོས་གནས་བྱས་པ་ཡིན་ན་ད་གང་ལྟར་ཅིག་ཉེན་ཁ་ཚ་བོ་ཡོད་བསྡད་པ་སོགས་མ་རེད་པས། ད་ཉེན་ཁ་ཆེ་ཆུང་གི་ཁྱད་པར་རེད་མ་གཏོགས་སྤྱིར་བཏང་ད་ཉེན་ཁ་ཚ་བོ་ར་བ་ཞིག་ཡོད་བསྡད་པ་དེ་འདྲའི་རིགས་ཅིག་རེད། དེ་འདྲ་ཡིན་དུས་ཙང་དེ་འདྲའི་གི་ད་ཅིག་འཆི་བའི་རྐྱེན་མང་པོ་ཡོད་བསྡད་པ། དེ་འདྲ་ཡིན་དུས་ཙང་ནས་ད་ང་ཚོས་ཅིག་མི་ཚེ་སྙིང་པོ་ཡོད་པ་མི་ཚེ་དོན་ཡོད་པ་ཟེར་དེ་ཉི་མ་དེ་རིང་ནས་འགོ་བཙུགས་ཡ་ཅིག་དང་། དེ་ཡང་པའི་སྟན་ཐོག་འདི་ཉིད་དུ་འགོ་བཙུགས་ཡ་ར་བ་ཅིག་དེ་གལ་ཆེན་པོ་རེད་གསུངས་རེད། དེ་འདྲ་ཡིན་དུས་ཙང་ད་མི་རྟག་པ་དང་པོ་ཆོས་ལ་བསྐུལ་བའི་ལྕག་བྱས་གསུངས་འདུག་བ། ཆོས་ལ་བསྐུལ་ཡ་ལ་དཔེར་རྟ་ལ་ཡ་དཔེར་རྟ་ལྕག་གཞུས་དུས་ཙང་ནས་ཁོ་ག་རེ་ཞུ་ཡ་ཡིན། སྡོད་མ་ཐུབ་བྱས་བྱས་མུ་མཐུད་འགྲོ་གི་རེད་པ། དེའི་བཟོ་འདྲ་བྱས་བྱས་ནས་མི་རྟག་པ་ཟེར་ཡ་དེ་དང་པོ་ང་ཚོའི་བློ་ཆོས་ལ་བསྐུལ་ཡག་གི་རྟ་ལྕག་ར་བ་དེ་མི་རྟག་པ་རེད། མི་རྟག་པ་སྒོམ་ཡག་དེ་རེད་གསུངས་རེད། མི་རྟག་པ་ཡག་པོ་ཅིག་སྒོམ་ཐུབ་པ་ཡིན་པ་ཡིན་ན་ཁོ་རང་བཞིན་གྱིས་བློ་ཆོས་ལ་འཇུག་གི་རེད་གསུངས་རེད། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ད་ང་ཚོ་ཅིག་ཆོས་འཆད་ཉན་བྱེད་ཡག་དེ་ཅིག་ཉི་མ་མ་འཁྱོལ་བའི་ལས་ཀའི་བཟོ་འདྲ། ང་ཉི་མ་མ་འཁྱོལ་བ་བྱས་ཨ་ནི་ཆོས་བཤད། ཁྱེད་རང་ཚོ་ཨ་ནི་ད་མི་ཚེ་འགྲོ་རོགས་མ་བྱས་བྱས་ཨ་ནི་ད་བསྡད་ཡ་ཅིག་ག་རེ་ཞུ་ཡ། ཉན་འདོད་ལ་མ་འདོད་ལ་བྱས་བྱས་སླེབས་བསྡད་པའི་བཟོ་འདྲ་དེ་འདྲའི་ཅིག་མ་ཡིན་པ། ངས་དེ་ལྟར་མ་ཅིག་བཤད་བསྡད་ཡ་དེ་ག་རེ་ཞུ་ཡ་ད། ཅིག་གལ་གནད་ཆེན་པོ་རུ་མཐོང་བྱས་མར་བཤད་བསྡད་ཀྱི་ཡོད་པའི་སྐད་ཆ་རེད། ཁྱེད་རང་ཚོ་ཡིན་ན་ཡང་དེ་ལ་ཅིག་གནད་འགག་རུ་མཐོང་བྱས། དེ་ག་ཅིག་ག་རེ་ཞུ་ཉན་འདོད་ལ་མ་འདོད་ལ་རེད་པོ། ཡང་ན་ཅིག་གོ་ནས་འགྲིག་མ་གོ་ནས་འགྲིག་ཡང་ན་ཅིག་འདི་ག་རེ་ཞུ་རེད་ད། དུས་ཚོད་ཀྱི་རྫོགས་རོགས་བྱས་ན་དེ་བར་དུ་ཡག་པོ་ཞིག་བསྡད་ཐུབ་ན་ད་འགྲིག་གི་ཡོད་བསམ་བསམ་རེད་པོ། དེ་འདྲའི་གི་ཀུན་སློང་འཁྱེར་བ་མ་ཡིན་པ། ད་མདོར་ན་ཅིག་ཆོས་ཆོས་ཟེར་ཡ་དེ་ག་རེ་ཟེར་ན། ཆོས་ཟེར་ཡ་དེ་ད་རྒྱ་གར་སྐད་ལ་དྷརྨ་ཟེར་བ་རེད། དྷརྨ་ཟེར་ཡ་དོན་དག་དེ་ཆོས་ནི་ཤེས་བྱ་ལམ་དང་མྱ་ངན་འདས་དང་ཡིད་ཀྱི་གསུང་རབ་ཚོགས་དང་བསོད་ནམས་ལའོ་ཟེར་དུས་མ་དོན་བཅུ་ལ་ནི་འཇུག་གི་རེད་ཟེར་འདུག་བ། དྷརྨ་ཟེར་ཡ་ཚིག་དེ་ཚིག་གཅིག་པོ་དེ་དོན་བཅུ་ཙམ་འཇུག་གི་ཡོད་རེད། ད་ཡིན་ནའི་སྐབས་འདི་ལ་ཡང་དམ་པའི་ཆོས་ཟེར་དུས་ཙང་ནས། ཨ་ནི་བོད་སྐད་ལ་ཡང་ཆོས་ཟེར་བསྒྱུར་བ་རེད། ཆོས་པའམ་སྤྱོད་པ་ཟེར་དུས་ཙང་ནས་ད་ཅིག་འགྱུར་བ་བཏང་པ་བཟོ་བཅོས་བརྒྱབ་པ་རེད་པ་ཅིག་ལ་གོ་གི་ཡོད་པ་འདྲ། བཟོ་བཅོས་བརྒྱབ་པ། དཔེར་ན་ང་ཚོ་འཕྲུལ་ཆས་ཅིག་སྐྱོན་ཤོར་བ་ཡིན་ན། མི་ཤིན་ཅིག་སྐྱོན་ཤོར་བ་ཡིན་ན། ད་ཅིག་སྐམ་པ་རུ་དེ་འདྲའི་གཅུས་གཟེར་རུ་དེ་འདྲའི་སྐམ་པ་དེ་འདྲ་ཁ་ཅིག་འཁྱེར་བྱས་ཨ་ནི་ཁ་ཕྱེ་བྱས་དེའི་ནང་ལ་གནས་ཚུལ་ག་རེ་བྱུང་འདུག་བརྟག་དཔྱད་བྱས་ནས་བཟོ་བཅོས་རྒྱག་ཡོང་གི་རེད་བ། ད་ཡིན་ནའི་ང་ཚོའི་སེམས་དེ་ལ་ཡིན་ན་ད་ག་ནང་བཞིན་ང་རང་ཚོ་བཟོ་བཅོས་རྒྱག་དགོས་རེད། ད་བཟོ་བཅོས་རྒྱག་དེ་ག་རེ་བཟོ་བཅོས་རྒྱག་དགོས་རེད་ཟེར་ན། གདོང་པ་མཛེས་པོ་བཟོ་ཡ་རེད་པོ། ད་དེང་སང་ཅིག་གཤག་བཅོས་བྱས་ནས་ཅིག་འདྲ་མི་འདྲ་བཟོ་ཡ་འདུག་ག་པགས་པ་དེ་ཚོ་ཕར་འཐེན། གཉེར་མ་ཡིན་ན་པགས་པ་འཐེན། ད་ག་ནང་བཞིན་སྐྲ་དཀར་པོ་ཡོད་ན་སྐྲ་ནག་པོ་བཟོས། ཡང་མི་འདུག་ཀླད་དཀར་ཆགས་བསྡད་ཡོད་ན་སྐྲ་དེ་འདྲ་བཙུགས་བྱས་འདུག་ག་ཡིན་ན་ཡང་ནང་པ་སངས་རྒྱས་པའི་ཆོས་ནང་བཟོ་བཅོས་བརྒྱབ་ཟེར་ཡ་དེ། གདོང་པ་མཛེས་རུ་གཏོང་། ཅིག་ད་ག་ནང་བཞིན་སྐྲ་མེད་པ་ལ་སྐྲ་བཙུགས། ཡང་དུ་བ་ག་རེ་ཞུ་བའི་ཅིག་དབང་པོ་མ་ཚང་བ་དེ་འདྲ་ལ་དབང་པོ་ཚང་རུ་བཟོས། དེའི་སྐད་ཆ་མ་རེད། དེ་ཡང་ནང་པ་སངས་རྒྱས་པའི་བཟོ་བཅོས་རྒྱོབ་ཟེར་ཡ་དེ་གཙོ་བོ་སེམས་ལ་བཟོ་བཅོས་རྒྱོབ་གསུང་གི་ཡོད་རེད། ད་སེམས་ལ་བཟོ་བཅོས་རྒྱག་ཡོང་དུས་ཙང་ཨ་ནི་སྐམ་པ་དང་གཅུས་པོ་འཁྱེར་བྱས་སེམས་བཟོ་བཅོས་རྒྱག་ཡོད་མ་རེད་བ། སེམས་ལ་བཟོ་བཅོས་རྒྱག་དེ་སུས་བཟོ་བཅོས་རྒྱག་རེད་ཟེར་ན། སེམས་ལ་སེམས་ཀྱིས་བཟོ་བཅོས་རྒྱག་དགོས་རེད་མ་གཏོགས་སེམས་ལ་ཕྱི་དངོས་པོས་བཟོ་བཅོས་རྒྱག་ཡོད་མ་རེད་བ། དེ་ནས་འདི་ལ་སེམས་ལ་སེམས་ཀྱིས་བཟོ་བཅོས་བརྒྱབ་ནས་རང་གི་སེམས་ལ་རང་གིས་གྲོས་འདེབས་དགོས་པ་ཡིན་གསུངས་རེད། གྲོས་བཏབ་ཟེར་དུས་ཙང་རང་གི་སེམས་ལ་རང་གིས་པའི་ག་རེ་ཞུ་བའི་སྐད་ཆ་བཤད་བྱས། སེམས་ཀྱིས་སེམས་ལ་ཕར་སྐད་ཆ་བཤད་བྱས། ཨ་ནི་གྲོས་བསྡུར་བྱས། ཚོགས་འདུ་ཚོགས། མི་ཊིང་བྱས་ནས། ཨ་ནི་ག་རེ་ཡག་གི་འདུག་ག་རེ་སྡུག་གི་འདུག་ཨ་ནི་ག་རེ་ཞུ་རེད། ཚོགས་འདུ་ཚོགས། མི་ཊིང་བྱས། སྐད་ཆ་ཡག་པོ་བཤད་དགོས་རེད། རང་གི་སེམས་ལ་ཡང་ད་ག་ནང་བཞིན་དུས་རྒྱུན་དུ་རང་གི་སེམས་ལ་རང་གིས་ལྟ་རྟོག་བྱེད་དགོས་ཡོད་རེད། རང་གི་སེམས་དེ་ག་འདྲ་རེ་ཆགས་ཀྱི་འདུག་གནས་ཚུལ་ག་འདྲ་རེད་ཀྱི་འདུག་ཨ་ནི་ཅིག་ག་རེ་ཞུ་བཟང་ངན་ག་འདྲ་ཡོང་གི་འདུག་དེ་ང་ཚོས་ལྟ་རྟོག་བྱས། ཁུར་ལེན་དགོས་པ་རེད་གསུངས་རེད། དེ་འདྲ་ཡིན་དུས་ཙང་ནས་ད་མདོར་ན། ག་རེ་ཞུ་ཅིག་སོ་སོས་སོ་སོ་ལ་བསླབ་བྱ་རྒྱག་ཡ་ཅིག་དང་། སོ་སོས་སོ་སོ་ལ་ལམ་སྟོན་བྱེད་ཡ། སོ་སོས་སོ་སོ་ལམ་སྣ་འདྲེན་ཡ་ཅིག་ད་དེ་ནང་པ་སངས་རྒྱས་པའི་ཅིག་ཆོས་ཀྱི་ག་རེ་ཞུ་བའི་ད་འགྲོ་སྟངས་རུ་དེ་འདྲ་ཅིག་རེད་ཤག་དེ་འདྲ་ཡིན་དུས་ཙང་ནས་ད་དེ་ཡང་ག་རེ་ཞུ་བའི་ད་ཅིག་མང་པོ་ཅིག་ད་ལྟ་ང་ཚོའི་སེམས་ནང་ལོགས་ལ་ཡ། ཅིག་གི་སེམས་དེ་ག་རེ་ཞུ་བའི་ག་དུས་ཡིན་ནའི་ཅིག་བཟང་ངན་དེ་མཚམས་མཚམས་ཅིག་བཟང་པོ་ཡིན་པའི་བཟོ་འདྲ། མཚམས་མཚམས་ངན་པ་ཡིན་པའི་བཟོ་འདྲ། མཚམས་མཚམས་དེ་ཡིན་པའི་རྒྱུ་མཚན་བརྟེན་ནས་མི་ཁོ་རང་མཚམས་མཚམས་ལས་ཀ་དེ་ཡག་པོ་བྱེད་ཀྱི་ཡོད་པའི་བཟོ་འདྲ། མཚམས་མཚམས་ལས་ཀ་སྡུག་ཅག་བྱེད་ཀྱི་ཡོད་པའི་བཟོ་འདྲ། ཏན་ཏན་ཙང་ཡོད་མ་རེད། དེ་ནས་ད་དེ་ཁོ་བརྟན་པོ་རུ་བཟོས་བྱས། ཁྱོད་རང་གི་ད་ཅིག་ག་རེ་ཞུ་བའི་བསམ་པ་བཟང་པོ་དེ་ཚོའི་ཁ་ལ་ཉན་གྱི་ཡིན་དང་བསམ་པ་ངན་པ་དེ་ཚོའི་ཁ་ལ་ཉན་གྱི་ཡིན། ད་དེ་སོ་སོས་ཐག་བཅད་དགོས་པ་རེད། མི་གཞན་དག་སུ་གཅིག་གིས་ཐག་གཅོད་ཀྱི་མ་རེད། ད་དེ་སོ་སོས་ཐག་བཅད་དགོས་རེད། ད་གང་ལྟར་ང་རང་ཚོའི་གི་ཁོག་པའི་ནང་ལ་སོང་བ་རེད། ད་ཁོག་པའི་ནང་ཟེར་ན་ཅིག་སེམས་རྒྱུད་ལ་ཡ་མི་གཉིས་ཀྱིས་སྐད་ཆ་བཤད་བསྡད་ཡོད་པའི་བཟོ་འདྲ་བཤད་དེ་ད། མི་གཅིག་གིས་ཟེར་ན་ད་ཁོང་ཁྲོ་ལངས་པའི་ཕྲག་དོག་བྱས། ཨ་ནི་ཉོན་མོངས་པ་སྐྱེས་བྱས་ཁོ་ག་རེ་ཞུ་བ་དེ་དེ་འདྲ་ཅིག་གིས་ག་རེ་ཞུ་ཀུན་སློང་བྱས་བསྡད་མཁན་རེད། དེ་འདྲ་ཅིག་ལམ་སྟོན་བྱས་བསྡད་མཁན་བཟོ་འདྲ་ཞིག་ཡོད་རེད། ཕྱོགས་གཅིག་གིས་ཨ་ནི་ད་འདི་བྱེད་རྒྱུ་ཡོད་མ་རེད། བྱམས་པ་དང་སྙིང་རྗེ་དང་ཨ་ནི་ད་ནང་བཞིན་བསམ་པ་རྒྱ་ཆེ་རུ་གཏོང་། ཨ་ནི་ད་འདི་འདྲ་ཟེར་བ་བཟོ་འདྲ་དེ་འདྲ་ཅིག་གིས་ཀུན་སློང་རུ་བྱས་བསྡད་ཡོད་རེད། དེ་ནས་ད་མི་གཉིས་ཀྱིས་ཀུན་སློང་བྱས་བསྡད་དུས་ཙང་ན་ད་སོ་སོས་ག་རེ་ཞུ་བའི་སོ་སོ་རང་ཉིད་དངོས་གནས་དྲང་གནས་རང་བཞིན་ག་འདྲ་ཅིག་མི་རང་བཞིན་བཟང་ངན་ག་འདྲ་ཅིག་ཡིན་ད་སོ་སོས་གདམ་ག་བྱེད་ཡ་རེད། སོ་སོས་ཐག་བཅད་ཡ་རེད། སོ་སོས་ཐག་བཅད་ནས་ད་གང་ལྟར་དམ་བཅའ་བྱེད་དགོས་པ་ཡིན་པ་རེད། དམ་བཅའ་ཟེར་ཡ་དེ་ད་འདི་འདྲ་ཞིག་བྱེད་དོ། ཐག་བཅད་ཐིག་སྡོམ་ནས་ཅིག་ག་རེ་ཞུ་རེད། ངས་འདི་བྱེད་ཀྱི་ཡིན་ད་ཟེར་རབ་ཅིག་ག་རེ་ཞུ་རེད། མཐའ་མའི་ཐག་གཅོད་རབ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། མཐའ་མའི་ཐག་གཅོད་མ་བྱས་པ་ཡིན་ན་ཨ་ནི་ག་དུས་ཡིན་ནའི་ཅིག་ག་རེ་ཞུ་རེད། མཚམས་མཚམས་ཅིག་བཟང་པོའི་ཁ་ལ་ཉན་བསྡད་ཀྱི་ཡོད་པའི་བཟོ་འདྲ། མཚམས་མཚམས་ངན་པའི་ཁ་ལ་ཉན་བསྡད་ཀྱི་ཡོད་པའི་བཟོ་འདྲ། ད་གང་ལྟར་ཏན་ཏན་རྩ་ནས་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ཆོས་དགེ་བ་ཅིག་བྱས་པ་ཡིན་ན་ཡང་ཨ་ནི་ག་རེ་ཞུ་རེད། དེ་ཆ་ཚང་བ་ཅིག་དང་དཔེ་ཕུན་སུམ་ཚོགས་པ་ཅིག་བྱེད་ཐུབ་ཀྱི་ཡོད་མ་རེད། དང་པོ་འགོ་ནས་དེ་བྱས་པའི་བཟོ་འདྲ། ཡང་དཀྱིལ་དུ་བ་སླེབས་ཟེར་དུས་ཙང་ནས་ཡང་དེ་བྱེད་ཀྱི་མེད་པའི་བཟོ་འདྲ། དེ་ལས་ལོག་པ་ཅིག་བྱས་བསྡད་ཀྱི་ཡོད་པའི་བཟོ་འདྲ། ད་གང་ལྟར་མགོ་མཇུག་བར་གསུམ་དེ་ཆ་ཚང་བ་ཅིག་ག་རེ་ཞུ་རེད། གང་ལྟར་བཟང་པོའི་ཐོག་ལ་ཡང་སླེབས་ཐུབ་མེད་པར་ཡོང་བསྡད་ཀྱི་ཡོད། ད་དེ་གཙོ་བོ་དེ་ང་ཚོ་ཅིག་མཐའ་མའི་ཐག་གཅོད་ཟེར་ན་འདྲ་འདུག་ཡིད་ལ་དམ་བཅའ་བརྟན་པོ་མེད་པ་ཟེར་ན་འདྲ་འདུག་ད་དེ་འདྲའི་གི་དབང་གིས་ཡོང་བསྡད་ཀྱི་མེད་འགྲོ་བསམ་གྱི་འདུག